ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས། ཨ་ནི་གི་དམིགས་བསལ་གྱི་ཡུ་ཁུ་རེན་གྱི་ད་གནད་དོན་དང་འབྲེལ་བའི་གི་གནད་འགག་ཆེན་པོ་འགའ་འདྲ་ཅིག་བྱུང་བསྡད་པའི་དེ་འདྲའི་གནས་ཚུལ་འདུག་དེ་ཡིན་ཙམ་པ་དེ་ཚོ་གི་ཐོག་ལ་ཨ་ནི་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་13ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཡུ་ཁུ་རེན་གྱི་གནད་དོན་དང་འབྲེལ་བའི་གི་གནད་འགག་ཆེན་པོ་འགའ་གནད་དོན་འདྲ་ཅིག་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་ཚོ་དེ་ག་རེ་ཟེར་དུས་ཙམ་པ། ད་དང་པོ་དེ་འདྲ་ཡིན་ན། ཨ་ནི་ཀྱི་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་མཇུག་སྒྲིལ་ཡ་ལ་ད་གཙོ་བོ་འགག་བསྡད་ས་དེ་ས་ཆ་གི་ཐོག་ལ་རེད་ནི་ལ་མི་རེད། ད་ར་ཤི་ཡ་ཡིན་ན་དཔེ་འདྲ་ཆ་བཞག་ན་ར་ཤི་ཡ་གི་དོན་བཱས་ཚང་མ་ཁོང་ཚོ་ལ་སྤྲད་དགོས་རྒྱུ། དེ་ནས་ཕར་ཡུ་ཁུ་རེན་གྱི་དམག་མི་ཡོད་པ་དེ་ཚོ་ཕྱིར་འཐེན་བྱེད་དགོས་རྒྱུ། ད་དེ་འདྲ་རེད་ནི་ཡུ་ཁུ་རེན་གྱི་ས་ཆ་དེ་མི་སྤྲད་པ་བྱས་བསྡད་པ། དེ་ནས་ཨ་མི་རི་ཀ་གི་ཡིན་ན་ད་ས་ཆ་སྤྲད་དགོས་ཚུལ་གྱི་དེ་འདྲ་གི་ཡུ་ཁུ་རེན་ལ་གནོན་ཤུགས་ཆེན་པོ་སྤྲད་རྒྱུ། མ་ཟད་པའི་གི་ཨ་ནི་ཡུ་ཁུ་རེན་གྱི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ཁྲིམས་མཐུན་གྱི་ཡིན་མིན་གྱི་ཐོག་ནས་སྐྱོན་བརྗོད་བྱས་བསྡད་ཀྱི་ཡོད་རེད། ཨ་ནི་གི་ཡུ་ཁུ་རེན་ནང་ལོགས་ལ་ཀྱི་འོས་བསྡུ་བྱེད་ཀྱི་མི་འདུག་ཟེར་ཡ་གི་ཨ་མི་རི་ཀ་གི་སྐྱོན་བརྗོད་དེ་འདྲ་བྱས་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་ཛེ་ལན་སི་ཀི་གི་ཡིན་ན་མཐའ་མའི་གི་སྐད་ཆ་གཅིག་འདྲ་དེ་ཕྱི་ཟླ་12ཀྱི་ཚེས་པ་11ཉིན་མོ་དེ་ལ་ཁོ་གི་ཆི་བཤད་འདུག་ཟེར་དུས་ཙམ་པ། ད་ད་ལྟ་ཆི་ཟེར་དགོས་རེད་གོ་ཅིག་དོན་བཱས་གི་གནད་དོན་དང་འབྲེལ་བའི་གི་ཐོག་ནས་ད་ཅིག་དངོས་གནས་དྲང་གནས་ཀྱི་ད་ཁོ་རང་ཚོ་གི་མི་མང་དེ་ཚོ་རྦད་དེ་འདོད་པ་ཡོད་ཚུལ་ད་རེས་ཀྱི་གྲོས་འཆར་འདི་ལ་བཤད་བསྡད་ཀྱི་ཡོད་རེད་བ། ཨ་མི་རི་ཀ་གི། དེ་ཡིན་ཙམ་པ་ད་ཁོ་གི་ཆི་བཤད་ཡོད་ཟེར་ན། ཨ་ནི་དོན་བཱས་གི་ས་ཆ་འདི་ནང་ལོགས་ཡོད་པའི་གི་ཨ་ནི་ཡུ་ཁུ་རེན་གྱི་ད་མི་སེར་ཟེར་ན་མི་འདུག་གང་ལྟར་དེ་ཚོ་རིགས་ལ་ཨ་ནི་གི་མང་མོས་ཀྱི་ཐག་གཅོད་བྱེད་ཡ་དེ་གི་ཐོག་ནས་ཨ་ནི་དོན་བཱས་ས་ཆ་དེ་ཐག་གཅོད་རྒྱུ་བྱེད་དགོས་ཡ་ཅིག་རེད། དེ་ཡང་ཨ་ནི་གཙོ་བོ་དེ་ས་ཆ་གི་ཐོག་ནས་ཞི་འགྲིག་གི་གྲོས་འཆར་གི་ཆ་ཤས་ཅིག་རེད་འདུག་ཡོད་རེད་ཟེར་ནས་ཁོ་གི་དེ་ལབ་གི་འདུག་བ། ད་མང་མོས་ཀྱི་འོས་བསྡུ་ཟེར་ཡ་ཅིག་རེད་བ། རེ་ཕ་རེན་ཌམ་ལབ་ཡ་དེ། ད་དེ་འདྲ་ཅིག་ལབ་འོང་དུས་ཙམ་པ་ཨ་ནི་དེ་དང་འབྲེལ་བའི་གི་ད་ལྟ་ར་ཤི་ཡ་གི་ག་རེ་བཤད་འོང་དུས་ཟེར་ན། དོན་བཱས་ལབ་ཡ་དེ་ད་ལྟ་ཁོ་རང་ཚོ་ལ་ཡོངས་སུ་དབང་ཚར་བ། དེ་སྤྲད་རྒྱུ་ཟེར་ཡ་དེ་འདྲ་རྩ་བ་ཉིད་ནས་མེད་ཚུལ། ཨ་ནི་དེའི་གི་ད་ལྟ་མང་མོས་ཐག་གཅོད་བྱེད་ཟེར་ཡ་དེ་ཚོ་ཡོང་རྒྱུ་མེད་པའི་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཛེ་ལན་སི་ཀི་གི་བཏོན་པའི་གི་ཆ་རྐྱེན་ཟེར་ན་མི་འདུག་གང་ལྟར་ཁོ་གི་ད་སྐད་ཆ་འདི་ལ་ར་ཤི་ཡ་གི་ངོས་ལེན་བྱས་མེད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ནས་གཉིས་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། གཉིས་པ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་དམག་དཔུང་གི་ཤར་དུ་ཨ་ནི་ཀྱི་ར་ཤི་ཡ་གི་ཡང་མཚོ་གྲུ་དེ་འདྲ་གཉིས་ལ་དྲག་རྒོལ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་མཚོ་གྲུ་གཅིག་དེ་ལ་ཁམ་བོ་ཟེ་ར་ཁ་མེ་ནི་ནོབ་ལབ་ཡ་གཅིག་རེད་ཤག་གཞན་པ་དེ་འདྲ་ཡིན་ན་འདི་རེད་ཤག་ཨ་སི་ཁ་སོ་རི་ཌི་ཤ་ལབ་ཡ་ད་གྲུ་གཟིངས་དེ་འདྲ་གཉིས་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་ད་རེས་ཀྱི་གྲུ་གཟིངས་དེ་འདྲ་ཡིན། སྔོན་གྱི་གྲུ་གཟིངས་དེ་འདྲ་ཨེ་རེད་ཟེར་ན་དེ་མ་ཡིན་པ་བྱས། གཙོ་བོ་དེ་འདྲ་ཡིན་ན་ད་ཆི་ཟེར་དགོས་རེད་གོ་ཅིག་གྲུ་གཟིངས་འདི་འདྲ་ཡིན་ན་མཚོན་ཆ་གཙོ་བོ་ཕར་ཚུར་དབོར་འདྲེན་བྱེད་ཡ་ཟེར་དགོས་རེད་བ། དེ་འདྲ་ཡིན་ན་ར་ཤི་ཡ་དང་ཨི་རན་གཉིས་ཀྱི་བར་ལ་ཟེར་དགོས་རེད་བ། དེ་འདྲ་ཅིག་ཡིན་པ་ཤེས་རྟོགས་བྱུང་བསྡད་པ་ཆགས་འདུག་དེ་དྲག་རྒོལ་བྱེད་ས་གི་ས་ཆ་དེ་ག་ན་རེད་འདུག་ཟེར་ཙམ་པ། དེ་འདྲ་ཡིན་ན་གཙོ་བོ་མཚོ་གི་ཐོག་ལ་རེད་ནས་དུས་མཚོ་དེ་ཡིན་ན་ཁ་སི་ཕན་མཚོ་ལབ་ཡ་ཅིག་ཡོད་ས་རེད། དེའི་རྗེས་ཨ་ནི་ར་ཤི་ཡ་གི་ད་ལྟ་ས་ཆ་ཁ་མི་ཁི་ཡ་ལབ་ཡ་གི་དེ་འདྲ་གི་མངའ་ཁུལ་ཅིག་ཡོད་ས་རེད། དེའི་གི་ཉེ་འགྲམ་ལ་ཡོད་པའི་གི་མཚོ་ཐོག་ལ་ཨ་ནི་ཀྱི་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ད་རེས་ཀྱི་གྲུ་གཟིངས་འདི་འདྲ་ཡིན་ན་ཨ་མི་རི་ཀ་གི་ཨ་ནི་ཀྱི་ཆི་ཟེར་གི་རེད། སྲིད་དོན་གྱི་ཆད་པ་རྒྱབ་རྒྱུ་ལས་ཀྱི་དེ་འདྲ་གི་གྲུ་གཟིངས་གཉིས་ཡིན་པ་ཤེས་བསྡད་ཀྱི་འདུག་རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཀྱི་ཁྲིམས་འགལ་གྱི་ཐོག་ནས་མཚོན་ཆ་དེ་འདྲ་དབོར་འདྲེན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་རེད་དེ་ཤག་དེ་ནས་གནས་ཚུལ་གསུམ་པ་དེ་ག་རེ་རེད་ཟེར་ཙམ་པ། ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་འདྲ་ཡིན་ན་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་མདུན་ཤོག་ལ་དམག་འཁྲུག་ཧ་ཅང་གི་ཆེན་པོ་བརྒྱབ་ས་གི་དམག་ས་ཡང་ན་གཡུལ་ས་འདིའི་ནང་ལོགས་ལ་ཁོ་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཤག་དེ་འདྲ་ཡིན་ན་ཨ་ནི་ཁ་ཁིབ་མངའ་ཁུལ་ལ་ཡོད་པའི་གི་གྲོང་ཆེན་ཁུ་པན་སི་ཀི་ལབ་ཡ་ཅིག་འདུག་བ། ད་དེའི་ནང་ལོགས་ལ་ཨ་ནི་ཀྱི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་སླེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཡིན་ཤག་ཁུ་པན་སི་ཀི་ལབ་ཡ་དེ་འདྲ་ཡིན་ན་ད་ད་ལྟ་ཁོ་གཉིས་བར་ལ་མདུན་ངོས་ནས་དམག་འཁྲུག་རྒྱག་བཞིན་པའི་གི་ད་ཆི་ཟེར་གི་རེད་གོ་ཅིག་དམག་འཁྲུག་རྒྱག་ས་གི་ཆེས་ཉེན་ཁ་ཆེ་ཤོས་ཀྱི་ས་ཆ་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གཅིག་རེད་དེ་ཤག་གཉིས་པ་དེ་འདྲ་ཡིན་ན་ས་ཆ་འདི་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ཨ་ནི་མེ་འཁོར་ད་ཕར་ཚུར་འགྲོ་ས་ལམ་ཁ་ཟེར་ན་མི་འདུག་ལྟེ་བ་གཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་དང་མཉམ་དུ་ཨ་ནི་ཛེ་ལན་སི་ཀི་ཕི་ནང་འགྲོ་ནས་ཁོ་རང་རང་གི་བརྙན་ཐུང་བཟོ་རྒྱུ་དང་དེ་འདྲ་གི་ཐོག་ནས་གནས་ཚུལ་མཁོ་སྤྲོད་བྱས་པ་ལ་ལྟ་བ་ཡིན་ན་ཨ་ནི་ཀྱི་ད་ལྟ་ཡིན་ན་ད་ཆི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་ཁུ་པན་སི་ཀི་ལབ་ཡ་དེ་ཀྱི་ཁོ་རང་ཚོ་གི་འཛིན་བཟུང་བྱས་ཚུལ་དེ་འདྲ་གི་མང་པོ་བཤད་དུས་དོན་དངོས་ཐོག་ནས་བཤད་ན་དེ་འདྲའི་གནས་ཚུལ་རྩ་བ་ཉིད་ནས་མ་ཡིན་པ། ཨ་ནི་ལྷག་པར་དུ་ཉི་མ་ཁ་ཤས་ནང་ལོགས་ལ་ད་ལྟ་ཁུ་པན་སི་ཀི་ལབ་ཡ་འདིའི་གི་མངའ་ཁུལ་ལ་ཡིན་པའི་གི་གྲོང་སྡེ་དེ་འདྲ་གཉིས་ཨ་ནི་ཀྱི་ར་ཤི་ཡ་གི་དེ་སྔོན་བཙན་བཟུང་བྱས་པའི་གི་དེ་འདྲ་གཉིས་བསྐྱར་དུ་ཡུ་ཁུ་རེན་དམག་མི་གིས་ཚུར་བཟུང་ཐུབ་ཡོད་པའི་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན། འདི་ཅི་རེད་ཤག་གྲོང་སྡེ་འདི་གཉིས་དྲན་ཡ་ན་གཅིག་དེ་ཀིན་ད་ར་ཤི་ཧྥ་ཀ་ལབ་ཡ་གཅིག་དང་གཞན་པ་དེ་འདྲ་ཡིན་ན་ར་དི་ཀི་ཧྥ་ཀ་ལབ་ཡ་འདི་གཉིས་ཚུར་ལེན་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་འདི་གིས་ག་རེ་སྟོན་དགོས་ཟེར་ཙམ་པ་ད་ལྟ་ཁུ་པང་སིག་ལབ་ཡ་ས་ཆ་ང་གྲོང་ཁྱེར་འདི་ནང་ལོགས་ནས་ཡུ་ཁུ་རེན་གི་དམག་དཔུང་དེ་མདུན་ནས་ཇེ་ཤུགས་དང་ར་ཤི་ཡ་གི་དཔུང་དམག་དེ་ཚོ་ཕར་ཕྱིར་སྐྲོད་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་ལ་ཁོ་ར་སྤྲོད་བྱས་ཡོད་པ་ཟེར་གི་ར། གང་ལྟར་དེ་འདྲ་གི་གནས་ཚུལ་གཅིག་ཐོན་བསྡད་འདུག་བཞི་པ་དེ་ག་རེ་རེད་ཟེར་ཙམ་པ་བྱང་ཆིངས་སྒྲིག་འཛུགས་ཀྱི་དམིགས་བསལ་གྱི་ཁོ་རང་ཚོ་གི་ད་གཙོ་འཛིན་གཞོན་པ་མོ་རང་གི་མིང་ལ་འདི་ལབ་འདུག་ར་ཌི་མི་ལ་ཤེ་ཁ་རིན་སི་ཀ་ལབ་འདུག་མོ་གི་གསལ་བསྒྲགས་བཏང་བ་ལ་ལྟ་བ་ཡིན་ན་ཕྱི་ཟླ་12ཀྱི་ཚེས་པ་12ཉིན་མོ་དེ་ལ། ཨ་ནི་2025འདི་མཇུག་མ་རྫོགས་པའི་སྔོན་ལ་ད་མཇུག་རྫོགས་འགྲོ་ཡོད་རེད་བ། མཇུག་མ་རྫོགས་པའི་སྔོན་ལ་ཨ་ནི་ད་ལྟ་ཡུ་ཁུ་རེན་ལ་ཁོ་རང་ཚོ་གི་རྒྱལ་ཁབ་ཚོ་གི་ངོས་ནས་ཡིན་ན་ད་ཨ་མི་རི་ཀ་གི་སྒོར་མོ་གི་རིན་ཐང་ཐེར་འབུམ་5གི་མཚོན་ཆ་དེ་འདྲས་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་ནས་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཚུར་ཉོ། དེ་ནས་ཁོ་རང་ཚོ་གི་བརྒྱུད་རིམ་ཅིག་ཡོད་ར། PURLལབ་ཡ་ཅིག་དེ་གཙོ་བོ་དེ་ཡུ་ཁུ་རེན་ལ་ད་ཁོ་རང་ཚོ་གི་མཚོན་ཆ་མ་ཅི་ཟེར་གི་རེད་གོ་ཅིག་རོགས་སྐྱོར་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་གི་བརྒྱུད་ལམ་ཅིག་ཡོད་བསྡད་པའི་གི་དེ་རེད། དེ་ཡིན་ཙང་པ་དེ་བརྒྱུད་ནས་སྤྲད་རྒྱུ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ད་ལྟ་རོ་མ་ནི་ཡ་དང་ཕོ་ལན་རེ་གཉིས་ནང་ལོགས་ནས་མཚོན་ཆ་དེ་ཚོ་དང་པོ་ཚུར་ལེན་རྒྱུ་དང་དེ་ནས་མར་ཡུ་ཁུ་རེན་ལ་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཡིན་པ་ཆགས་བསྡད་ཤག་དེ་ད་རེས་ཀྱི་ད་ཅི་ཟེར་གི་རེད་གོ་ཅིག་སྒོར་མོ་མང་པོ་དེ་འདྲས་གཙོ་བོ་ད་ཅི་ཟེར་གི་རེད་གོ་ཅིག་རྒྱབ་སྐྱོར་བྱེད་མཁན་ཟེར་གི་རེད་བ། དེ་འདྲ་ཡིན་ན་ཨ་ནི་ཅིག་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་བྱས་ཨ་ནི་ཁེ་ན་ཌ་གཉིས་གཙོ་བོ་ཡིན་པ་བྱས། དེ་དང་མཉམ་དུ་ལ་ཨོ་སི་ཁྲེ་ལི་ཡ་དང་ནིའུ་ཛི་ལན་ལབ་ཡ་འདི་ཚོ་གི་ད་རེས་ཀྱི་ཅིག་མཚོན་ཆ་དེ་འདྲ་དང་འབྲེལ་བའི་གི་རོགས་སྐྱོར་གང་འཚམ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་བྱང་ཆིངས་སྒྲིག་འཛུགས་ཟེར་ན་རེད། ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ཅིག་ཡུ་ཁུ་རེན་ལ་ད་ཆེས་གསར་ཤོས་དང་ཨ་ནི་ཅིག་ཁ་ཚ་དགོས་གཏུགས་ཀྱི་གནད་འགག་ཆེ་བའི་གི་ཨ་ནི་ཅིག་དམག་དོན་གྱི་རོགས་སྐྱོར་ཆེ་ཤོས་སོགས་དང་འདྲ་ཅིག་ད་ལྟ་དེ་འདྲ་ཅིག་རེད་བསྡད་པ་རེད་འདུག་དེ་ཡིན་ཙང་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་ད་ལྟ་གནས་ཚུལ་ལྟ་བ་ཡིན་ན་ད་ས་ཆ་འགའ་ནས་ཕར་ཤོར་ཏེ་འགའ་ནས་ཚུར་ལེན་བསྡད་པ་འདྲ་ཅིག་ད་གང་ལྟར་དེ་འདྲ་གི་ཐོག་ནས་ཅི་ཟེར་གི་རེད་གོ་ཅིག་ཁོ་གཉིས་ཀྱི་གནས་ཚུལ་ཛ་དྲག་ཆེ་ཆེ་ཞིག་འགྲོ་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་འདྲ་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་སོང་ང་ཚོ་མཉམ་དུ་ད་ཡང་ལོག་ཤོག་གཉིས་དང་གནས་ཚུལ་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།